དཔལ་ལྡན་སྐུ་ངོ་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ། སྐུ་ངོ་བཀའ་ཟུར་རྣམ་པ། དཔལ་ལྡན་ཚོགས་གཞོན་གཙོས་པའི་གི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཕྱི་ནང་གི་སྐུ་མགྲོན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ངའི་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཚང་མའི་ཚབ་ཞུས་བྱས་ནས། དེ་རིང་5་དང་50་གི་ཚོགས་འདུའི་ཐོག་ལ་ཡང་དོན་གཉེར་ཆེན་པོ་ཞིག་བརྩིས་བྱས་འདིར་ཆིབས་བསྒྱུར་གནང་བ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཅེས། ད་ནང་སྲིད་ཁྱབ་ཁོངས་ལ་ཡ་ཡིག་ཚང་བཙུགས་སྟངས་དང་དེ་འདྲའི་སྐོར་ལ་དམིགས་བསལ་ག་ཞུ་མེད། ནང་སྲིད་ཁྱབ་ཁོངས་ལ་ཡ་རྒྱ་བལ་འབྲུག་གསུམ་ནང་ལ་ཡ་གཞིས་ཆགས་ད་45་ཙམ་ཞིག་ཡོད་རེད། དེའི་ནང་དོན་ནས་ཨ་ནི་མཉམ་འབྲེལ་གྱི་སོ་ནམ་གཙོ་དོན་ལ་ཡང་བརྟེན་པའི་གི་གཞིས་ཆགས་ཁག་15་ཙམ་ཞིག་འདུག་སེ་ཡོད་རེད། གཞིས་ཆགས་ཁག་15་དེའི་གི་ནང་ལ་ཡང་ཁྱོན་བསྡོམས་རྒྱ་གར་གཞུང་གིས་མར་བོགས་མ་གནང་བཞག་པའི་ས་ཆ་དེ་ཨེ་ཀར་23000་ཙམ་ཞིག་ཆགས་ཀྱི་ཡོད་རེད། སོང་ཙང་ད་གཞིས་ཆགས་འདི་ང་རང་ཚོའི་མིའི་གཟུགས་པོ་ལ་ཡང་བརྩིས་པ་ཡིན་ན། ཨ་ནི་སྒལ་ཚིགས་བཟོ་ལྟ་ཅིག་རང་བཞིན་ཆགས་བསྡད་ཡོད་རེད། གཞིས་ཆགས་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་ཨ་ནི་ཆབ་སྲིད་ཀྱི་གནད་འགག་ཐོག་ནས་ཡང་ཧ་ལས་པའི་གལ་ཆེན་པོ་ཅིག་བརྩི་གནང་བསྡད་ཀྱི་ཡོད་རེད། དེ་བརྩིས་པ་གཞིར་བཟུང་གི་གཞིས་ཆགས་དེ་ད་སྒྲིག་འཛུགས་སྲ་བརྟན་གནས་ཡ་ལ་ཡང་ཆ་རྐྱེན་མེད་དུ་མི་རུང་ཡ་དེ་ད་གཞིས་ཆགས་དེ་ཆགས་ཡོང་གི་ཡོད་རེད། སོང་ཙང་གཞིས་ཆགས་དེ་སྲ་བརྟན་དང་ད་འཚོ་གནས་ཐུབ་པ་དེ་ང་ཚོ་ནང་སྲིད་ལས་ཁུངས་ཀྱི་གནད་འགག་ཆེ་ཤོས་གཅིག་འདུག་བརྩིས་བསྡད་ཀྱི་ཡོད་རེད། ད་དེ་ཡོང་ཡ་བྱས་པ་ལ་ཡ་ཨ་ནི་དེ་ཕྱི་ནང་གཉིས་ཀྱི་མཐུན་རྐྱེན་གང་ལ་གང་འཚམ་ཅིག་སྦྱར་དགོས་ཡ་གི་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ཅིག་སྤྱི་ཚོགས་ནང་ལ་ཡ་མི་འབོར་མང་པོ་ཅིག་ཕྱི་རྒྱལ་ཁབ་དང་ཅིག་དེ་འདྲའི་ནང་ལ་རྒྱལ་སའི་ནང་ལ་ཡ་སྤོ་ཤུགས་ཕྱིན་པའི་གི་རྒྱུ་མཚན་ཐོག་ནས་གཞིས་ཆགས་འཚོ་གནས་མ་ཐུབ་པ་དང་གཞིས་ཆགས་སྲ་བརྟན་མ་ཐུབ་ཡ་གི་རྐྱེན་རྩ་གཙོ་བོ་དེ་ཨ་ནི་མི་འབོར་མང་པོ་ཅིག་སྤོ་ཤུགས་ཕྱིན་པའི་རྒྱུ་མཚན་ལ་ཡང་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་ཅིག་ད་ན་ཚ་དང་མ་སོང་ང་ཚོས་ར་འཕྲོད་བྱས་བསྡད་དེ་ཡོད་རེད། ད་མི་འབོར་སྤོ་ཤུགས་བྱེད་ཡ་དེ་ཚོ་གི་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན། སོ་སོའི་གཞིས་ཆགས་ནང་ལ་བསྡད་བྱས་བྱས་ནས་དེ་ཡ་ཨ་ནི་ཅིག་འཚོ་རྟེན་གདེང་འཁེལ་བ་ཅིག་མེད་པ་ཡིན་དུས་སྒང་ལ་ཡ་ཕྱི་རྒྱལ་ལ་རང་བཞིན་འགྲོ་དགོས་ཡ་དང་ཅིག་དེ་ཚོ་རྒྱུ་མཚན་གནད་དོན་མང་པོ་ཅིག་སྒང་ལ་ཐུག་བྱས་བསྡད་ཀྱི་ཡོད་པ་ཡིན་དུས། ད་ད་ལྟ་ང་རང་ཚོའི་གི་སྤྱི་ཚོགས་དེའི་ནང་ལ་ཡ་བར་ལམ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ད་ས་ཆ་ཡ་ག་ད་གིན་གོང་དུ་ཞུས་པ་གཞིར་བཟུང་གི་ས་ཞིང་རང་ཞིང་ཁ་འདེབས་སྐྱོང་བྱེད་ཡ་ཁོ་ནའི་ཆེད་དུ་ཡ་ཨ་ནི་ས་ཡ་ག་ཕལ་ཆེར་22000་ཙམ་ཅིག་འདུག་ཆགས་ཀྱི་ཡོད་རེད། ད་ས་མང་ང་དེ་ཕལ་ཆེར་བེད་མེད་ལྷག་བསྡད་ཀྱི་ཡོད་རེད། སོང་ཙང་མང་ང་ཅིག་ཕྱི་རྒྱལ་ལ་ཡར་ཐོན། ས་ཆ་ད་ས་ཞིང་འདེབས་སྐྱོང་བྱེད་མཁན་གྱི་སྤྱི་ཚོགས་ནང་ལ་ཡང་གཞོན་སྐྱེས་ཚང་མ་ཕྱི་ལོགས་ཕར་ཅིག་ཐོན། རྒན་འཁོགས་དང་སྤུ་གུ་འདི་འདྲའི་མ་གཏོགས་གཞིས་ཆགས་ནང་ལ་ཡང་ལྷག་གི་མེད་པ་ཡིན་དུས། མི་ཆ་ལྷག་ཏག་ཏག་མེད་པའི་རྒྱུ་མཚན་ཐོག་ནས་ཡང་གཞིས་ཆགས་སྲ་བརྟན་ཡོང་མ་ཐུབ་པའི་རྒྱུ་མཚན་གནད་འགག་ཅིག་དེ་ཆགས་བསྡད་ཀྱི་འདུག་སོང་ཙང་ད་དེའི་ཐོག་ལ་ཡང་ད་རིང་བཀའ་བསྡུར་གནང་ཡག་གི་གནད་དོན་གཅིག་དེ་ཆགས་བསྡད་ཀྱི་འདུག་སོང་ཙང་ད་བར་ལམ་འདི་དཀའ་ངལ་དེ་མ་འཕྲད་ཡ་དོན་དག་ལ་ཡ་ཐོག་མ་ས་ཞིང་འདེབས་སྐྱོང་བྱེད་ཡ་གི་ས་ཆ་ཨེ་ཀར་22000 3000་ཡོད་བསྡད་པ་དེ་དེ་སྔ་རྒྱ་གར་གཞུང་གི་ས་ཆ་དེ་བོགས་མ་གནང་པའི་སྒང་ལ་ཡ་ས་ཞིང་འདེབས་སྐྱོང་བྱེད་ཡ་ཆེད་དུ་གནང་བཞག་པའི་ས་ཆ་དེ་ནང་ལ་ཡ་ཅིག་ཞིང་ལས་འདེབས་སྐྱོང་མ་ཡིན་པའི་གི་ལས་དོན་གང་ཡང་བེད་སྤྱོད་བྱེད་ཆོག་གི་མེད་ཟེར་ཡ་ཅིག་གསལ་བསྡད་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཡང་ད་ས་མང་པོ་ཅིག་བདག་མེད་ལྷག་འགྲོ་གི་ཡོད་པ་ཡིན་དུས། ང་ཚོའི་གཞིས་ཆགས་སྲ་བརྟན་ཡོང་བ་ལ་ཡང་ས་དེ་བེད་སྤྱོད་ཚུལ་མཐུན་ཅིག་ཡོང་བའི་དོན་དག་ལ་ཡང་བར་ལམ་ད་རྒྱ་གར་གཞུང་ལ་ཡང་ཞུ་གཏུག་སྔ་རྗེས་བྱས་པའི་བཀའ་དྲིན་ལ་བརྟེན་ནས་ད་2014་གི་ཨ་ནི་བོད་མི་ལ་ཡང་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡ་ཟེར་ཡ་གི་སྲིད་བྱུས་རང་གཏན་འབེབས་བྱེད་ཐུབ་ཡོད་རེད། ད་སྲིད་བྱུས་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ད་མི་མང་གི་འཚོ་རྟེན་གྱི་ཆེད་དུ་ཡང་ས་ཞིང་འདི་བེད་སྤྱོད་ག་རེ་ཆེད་དུ་བྱེད་པ་ཡིན་ནའི་བྱེད་ཆོག་ཡ་གི་ལམ་ཁ་དང་མ་སོང་སྟོན་ཡ་འདི་ད་5་དང་50་དང་ཐད་ཀར་འབྲེལ་བ་ཆགས་བསྡད་པའི་གི་ལས་གཞི་གཅིག་ཆགས་བསྡད་ཡོད་རེད། ད་ཞིང་ཁ་འདེབས་སྐྱོང་བྱེད་མཁན་མེད་པ་ཡིན་དུས་ས་དེ་ལྷག་ཡོང་གི་ཡོད་རེད། ས་དེ་བེད་སྤྱོད་ཚུལ་དང་ལྡན་པ་ཅིག་ཡོང་བའི་དོན་དག་ལ་ཡ་ད་ད་ལྟ་ང་ཚོའི་Public Private Partnership ཟེར་ཡ་དེའི་གི་ལས་གཞིའི་ཐོག་ནས་ཡ་ ས་ཆ་དེ་ང་ཚོའི་གཞིས་ཆགས་ཀྱི་ཐོག་ནས་ཡང་མཐུན་འགྱུར་སྤྲད། ད་འདིའི་ནང་ལ་ཡང་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་མ་རྩ་བཙུགས་ཐུབ་མཁན་ག་ཚོད་ཡོད་རེད། ཕྱི་རྒྱལ་ལ་ཡང་བཞུགས་བསྡད་མཁན་ཕྱག་དངུལ་ཡོད་བསྡད་པ། དཔེར་ན་ད་ཕྱི་རྒྱལ་ལ་ཡང་དངུལ་དངུལ་ཁང་ནང་ལ་བཞག་ནས་སྐྱེད་ཀ་རག་ཡ་ག་ཡོད་མ་རེད། སར་ཝིས་ཅར་ཇི་སྤྲད་དགོས་ཀྱི་ཡོད་རེད། ད་འདིའི་དངུལ་དེ་རྒྱ་གར་ནང་ལ་ཡང་ཚུར་ཨིན་ཝེ་སི་ཊི་བྱེད་བྱས་ནས་གཞིས་ཆགས་ཁག་ནང་ལ་ཡང་ས་ཆ་དེ་ཚོའི་རིགས་དེ་བེད་སྤྱོད་ཚུལ་དང་ལྡན་པ་ཅིག་བཟོ་ཐུབ་ཡ་ཐོག་ལ་ཡང་ཏན་ཏན་དགོངས་པ་བཞེས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་ད་དཔེར་ན་དཔེ་མཚོན་འདྲ་ཅིག་ད་ལྟ་གཞིས་ཆགས་ནང་ལ་ཡང་ལས་གཞི་གསར་གཏོད་བྱེད་ཡ་དེ་དཔེར་ན་ང་ཚོས་ད་ལྟ་Chamber of Commerce བཙན་བྱོལ་བོད་མིའི་སྒྲིག་འཛུགས་མཉམ་ཐོག་ལ་ཡང་ང་ཚོས་ནང་སྲིད་ལས་ཁུངས་ཀྱི་ཐད་ཀར་འབྲེལ་བ་བཟོས་བྱས་བྱས་ནས་ས་ཆ་དེ་ང་ཚོས་ཕུལ། འཛུགས་སྐྲུན་ཁོ་རང་ཚོས་གནང་། འདིའི་ཁེ་ཕན་གང་བྱུང་བཞག་པ་དེ་མི་མང་རེད། ང་རང་ཚོའི་བོད་མིའི་སྒྲིག་འཛུགས་རེད། སྒེར་གྱི་ཚོང་པ་རེད། ཚང་མའི་ཐོག་ལ་ཡང་ཕན་ཐོགས་ཡོང་ཡ་བྱུང་བ་ཡིན་ན། དེ་འདྲའི་གཅིག་གི་ལས་གཞི་དེ་ང་ཚོ་གང་ས་ཐག་ཐག་དང་སྤུས་དག་པོ་ཅིག་གཞིས་ཆགས་ནང་འཛུགས་སྐྲུན་རྒྱ་སྐྱེད་ཡག་པོ་བཏང་ཐུབ་པ་ཡིན་ན། ཕྱི་རྒྱལ་ལ་ཡང་ད་ལྟ་བཞུགས་སྡོད་མི་ཚོ་རྒྱ་གར་ནང་ལ་ཚུར་ཕེབས་ཐུབ་ཀྱི་ཡོད་མེད་གང་ཤེས་ཏེ། རྒྱ་གར་ནང་ནས་འཚོ་རྟེན་དེ་ཡག་པོ་ཞིག་བསྐྲུན་ཐུབ་པ་ཡིན་ན་ཕྱི་རྒྱལ་ལ་ཕར་འགྲོ་ཡ་དེ་རང་བཞིན་ཉུང་རུ་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། དེ་ང་ཚོ་གདེང་སྤོབས་ཆེན་པོའི་ཐོག་ནས་ཡར་ཞུ་གི་ཡོད། ད་དེ་ཡོང་ཡ་བྱས་པ་ལ་ཡ་ད་དེ་རིང་ཚོགས་འདུའི་ནང་ལ་ཡ་དེ་ཡོད་པ་ཡིན་དུས། དེ་རིང་ཚོགས་འདུ་དེའི་ཐོག་ནས་ཡ་ལས་ཁུངས་སོ་སོའི་གི་རེ་བ་དང་མ་སོང་ག་རེ་སྐྱོན་གྱི་ཡོད་གསུངས་པ་ཡིན་དུས། མ་འོངས་གཞིས་ཆགས་དེ་འཚོ་རྟེན་ས་གནས་ཐུབ་ཡ་གཅིག་གི་དོན་དག་ལ་ཡ། ཨ་ནི་དེ་རིང་ཨ་རི་གི་སྲིད་གཞུང་གི་ཐོག་ནས་ཡ་ལས་གཞི་དེའི་ཐོག་ལ་ཡ་རྒྱ་མ་ཆུང་བ་ཅིག་གཞིས་ཆགས་ཁ་ཐོར་དགུ་ཐོར་འགྲོ་མ་དགོས་པ་ཅིག་ཐོག་ལ་ཡ་ཏན་ཏན་རོགས་དངུལ་དགོངས་བཞེས་གནང་རོགས་གྱིས་ཅེས་འདི་ཞུ་ཡག་གི་འདོད་པ་བྱུང་སོང་། ད་ལྟ་ནང་བཞིན་གྱི་དཔེར་ན་གཞིས་ཆགས་ནང་ལ་ཆ་བཞག་པ་ཡིན་ན། དེང་སང་གཞོན་སྐྱེས་མང་པོ་ཅིག་ཡང་ཞིང་ཁའི་ཐོག་ལ་ཡ་དོ་སྣང་བྱེད་བསྡད་མཁན་དེ་ཚོའི་ཐོག་ལ་ཡ་དེང་དུས་ཀྱི་འཕྲུལ་རིག་རེད། མ་རྩ་རེད། ཅིག་དེ་འདྲ་ཐོག་ལ་ང་ཚོས་མཐུན་རྐྱེན་ག་ཚོད་སྦྱོར་སྤྲོད་བྱེད་ཐུབ་པ་དེ་ག་ཚོད་ཅིག་ད་གཞིས་ཆགས་ནང་ལ་ཡ་ས་ཞིང་འདེབས་སྐྱོང་བྱེད་མཁན་དེ་རང་བཞིན་མང་རུ་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད། ད་དེ་ཡོང་བ་ལ་ཡ་ཆ་རྐྱེན་དེ་ཚོའི་རིགས་དེ་འབྱོར་ཕྱོགས་ཐོག་ལ་ཡ་ད་རིང་ཏན་ཏན་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཅེས། ད་ཕལ་ཆེར་འདི་འདྲ་ཅིག་སྒང་ལ་ཡ་ཞུ་གི་འདུག་པ་ཡིན། ཐུགས་རྗེ་གནང་།